Hello, hi everyone. ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་ལྟ་བདུན་ཕྲག་དེ་ལ་བི་ཌི་ཡོ་དེ་སྔོན་མ་ང་ཕྱི་ལོགས་འགྲོ་རྒྱུ་གོལ་ཀོསཊ་ལ་འགྲོ་རྒྱུ་ཅིག་བི་ཌི་ཡོ་པར་ཊི་2་དེ་ཨེ་ཌིཊ་བྱས་ཚར་མ་སོང་ཡ། འོན་ཏེ་གི་ཨ་ནི་འདི་བར་དུ་ལ་ངས་གཞན་པ་ཞིག་སྟོན་དགོས་བསམས། ད་ད་ལྟ་ཉེ་ཆར་འདི་ཤོ་པིང་བྱེད་རྒྱུ་འགྲོ་ཡོད་ར། ནམ་རྒྱུན་ན་ང་ཤོ་པིང་ཨ་འདི་མང་པོ་འགྲོ་ད་བྱེད་མེད་ཡ། དཔེར་ན་ཅ་ལག་འགྲོ་ནའོ་འགྲོ་འགྲོ་འགྲོ་བྱེད་སྣར་ད་ར་ཡིན་ནི། ད་དེ་དུས་ཉོ་མ་ཐུབ་ན་ཅིག་མིག་ལྟ་གན་བྱ་ཡ་ཞོ་མིག་ལྟ་འགྲོ་རྒྱ་བྱེད་ནི་ཨ་ནི་ཏིས་ཅིག་ཆུ་ཚོད་ཨེག་སི་ཊྲ་ལས་ཀ་འགྲོ་བྱེད་ཨ་ནི་འདི་བར་དུ་ནི་ཏིས་ད་ལས་ཀ་ཡག་ད་ཁ་ལོར་ད་ཏིས་ད་ད་བེ་ལེན་སི་ཏག་ཏག་འགྲོ་འདུག་འགྲོ་བསམ་ན་ད་ར་ཨ་ནི་ང་ཨིན་ཝེསི་འགྲོ་བྱེད་ཡ། འོན་ཏེ་གི་ཨ་ནི་ཁ་སང་ང་ཕྱི་ལོགས་འགྲོ་དུས་སྐབས་སུ་ངའི་ཉོ་ཆ་འགྲོ་རྒན་པ་ཨམ་ལགས་བྱས་ཅོ་ཅོ་ང་ཚོ་ཚང་མ་ལ་གིཕ་འགྲོ་ཉོས་ཡོད། ཨ་ནི་འོན་ཏེ་སྟོན་དགོས་བསམ་སོང་། Excited. ང་རང་ཡོད་སེམས་པ་དགའ་སོང་ཡ། ཁ་ལན་ད་སོ་སོ་ལས་ཀ་འགྲོ་བྱེད་བྱེད་བྱེད་ཨ་ནི་ཞར་དུ་ཞོར་ལ་སོ་སོ་ལ་དགོས་ཡ་གི་ཅ་ལག་དེ་ཚོ་ཉོ་འགྲོ་ཐུབ་ན་ད་ར་ཨ་ནི་དེ་སེམས་པ་སྐྱིད་པོ་འགྲོ་ད། ཁ་ལན་གཞན་པ་ད་ལས་ཀ་བྱེད་བྱེད་བྱེད་ཁ་ཕྱོགས་ར་ད་པེ་ཤ་འགྲོ་ས་ནི་དེ་དེ་ན་དེ་ལ་ད་སོ་སོ་ཨིན་ཝེསི་འགྲོ་བྱེད་དགོས་ཡ་དེ་ཚོ་ཉོས་ཨ་ནི་སེམས་པ་སྐྱིད་པོ་བྱུང་ཡ་དེ་ད་མེད་འགྲོ་ར། ད་དང་པོ་དེ་ལ་ངས་ག་རེ་ཉོས་ཡིན་ལབ་ན་པམ་པམ་པམ། ཨོ། དེ་ཨོ་རི་ཊོན་གྱི་བེག་ཉོས་པ། ཨམ་ལགས་ཅོ་ཅོ་ང་ཚོ་ཚང་མ་ལ་ད་ངས་གིཕ་འགྲོ་ཉོས་ཡ། ཨ་ནི་ང་ར་ད་དེ་དུས་སྐབས་སུ་ད་བྷྲེན་ཌི་ཚང་མ་ལ་འགྲོ་ཡ། བྷྲེན་ཌི་ཚང་མ་ལ་འགྲོ། ཡིན་ནའི་ཅིག་སྣང་བ་འགྲོ་ཡ་འགྲོ་ཅེས་རང་མ་སོང་ད་དུས་ད་རང་སོང་ད་སོ་སོ་ལ་ཅིག་དགོས་ཡ་འགྲོ་ཅིག་རེད། ཨ་ནི་ཉོས་ཤོག་བསམ་ཡ་ཤག་འོན་འགྲོ་བསམ་ད་ངས་ཁོ་ར་འགྲོ་ཡོད་ཤི་ན་རྒྱ་ཡི་ལ་སི་ད་ཨོ་རི་ཊོན་ལ་སླེབས་དུས་སྐབས་སུ། ད་ལྟ་བ་དོར་ཨོ་ད་འདི་ལྟ་རེད་ཤག་བསམ་ཡ་ཤོར་ར། འོན་ཏེ་ད་ང་ལ་རག་སོང་ཡ། ཨ་ནི་དང་ཤོས་ང་རང་གི་ཇོ་ལ་ཨོ་རི་ཊོན་གྱི་ཇོ་ལ་ཞིག་ཡིན་པ། ཨ་ནི་ཨ་འདིར་བཞག་སྟེ་ཡོད་ནང་དུ་བཟོས་ཏེ་ཁ་ལོར་ད་དཔེ་སིམ་པལ་འགྲོ་བྱེད་ར། ཨ་ནི་དེའུ་ཆེ་ཆུང་གི་ཏག་ཏག་འགྲོ་ཡ། ཨ་ནི་དེ་ལུང་མདའ་ཆེན་པོ་ད་ལུང་མདའ་རིང་པོ་ཞིག་ནི་ཁྱེར་བའི་དོ་ཨ་འདི་ཞིག་ནི། ཨ་འདི་བཞིན་བྱས་འདུག་ཨ་ནི་ཌྲེས་འགྲོ་དང་ཨ་འདི་སྒང་ལ་བེད་སྤྱོད་བྱས་ནས་ཀེ་ཇུ་ཨལ་དང་ཕོར་མལ་གཉིས་ཆ་སྒང་ལ་བེད་སྤྱོད་བྱས་འདུག་ཨ་ནི་འོ་འདི་རེད། བྷྲེན་ཌི་དེ་ཨོ་རི་ཊོན། དེ་ལྟ་ཡོད་ན་འགྲོ་སྲིད་ཡ། ཨ་ནི་ད་པི་རའི་སི་ད་ལབ་མེད་ཡ། པི་རའི་སི་ད་ད་ར་ཉེ་བས་བཞག་ད་གོང་ད་ཨོ་སུ་ད་ར་ཡིན་ནི་ད་སོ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 ་སེམས་པ་དགའ་ར། ད་ང་ལོ་རྟག་པར་ལོ་ལོ་ལ་ད་ཉོ་ཆ་འགྲོ་ད་ཏིས་ཏིས་ཤུགས་ཆེ་འགྲོ་རྒྱ་ཡོད་ད་ར། དེ་དུས་སྐབས་སུ་མིན་སི་ད་ཐེངས་གཅིག་ཏིས་མང་པོ་འགྲོ་སོ་སོ་དགོས་ཡ་དངོས་གནས་གལ་ཆེ་ཆེ་འགྲོ་ཡ། ཨ་འདི་ཉོ་གི་ཡ། འོ་འདི་ད་ད་ལོ་བ་ཅིག་ཏུ་ཕྱིན་ནས་འགྲུབ་སོང་ལས་བྱ། ནང་ལོགས་ལ་འདི་རེད་ཤག་ཅ་ལག་ཏག་ཏག་ཤོང་ཡ་འགྲོ་རེད་ཤག་ད་མོ་བཱའིལ་བླུགས་ས་ད་པར་སི་བླུགས་ས་ད་འདི་ད། ཨ་འདི་ཅིག་ཏུ་ཕྱིན་ནས་ད་སྦ་ཁུག་གཉིས་སུ་ཡ་བླུགས་ས་འགྲོ་སྦ་ཁུག་གཉིས། འདི་ཆེ་ཆུང་དེ། ཆེ་ཆུང་འདི་འདྲ་འགྲོ་རེད་ཤག་དེ་དཔེ་ནང་འགྲོ་ད་ནིའུ་ཊྲལ་འགྲོ་རེད་ད་ཀ་ལར། འདི་རྒྱབ་ལོགས་ལ་དེ། སའིཌ་གི་བེག་དེ་ཆུང་ཆུང་ཞིག་ཨ་ནི་འདིར་ད་དེ་ད་སྣང་བ་ཡོད་འགྲོ་སྲིད་ཡ། སྔོན་མ་ནས་ཇོ་ལགས་འདི་ཆུང་ཆུང་ད་མང་པོ་ཊ་རའི་བྱས་ཡིན་ད་ར། ཀམ་པ་ནི་ཁག་པོ་ཞིག་ག་ཞིག་སྣང་བ་འགྲོ་མ་སྲིད་ཡ། ད་ད་ལྟ་ཨོ་རི་ཊོན་ནང་ལོགས་ལ་ཏག་ཏག་འོ་རོ་དགོས་ཡ་ཞིག་ར། ནག་པོ་ད་འདི་འདུག་ཡ། ཨ་ནི་ངས་འདི་དེ་སྙིང་རྗེ་རོ་སོང་འདི་ཉོས་པ། འདི་ང་རང་ལ་རེད། ཅོག་ཙེ་སོ་སོ་ངོམ་སྐྱོ་རུ་ཞིག་དེ་ནས་སྐྱིད་དུ་ད་འདྲ་རུ་ཆེ་ར། སོ་སོའི་ཁྱོད་སྐྱོ་དང་སོ་སོ་འདོད་པ་ཡོད་སྐྱོ་བྱེད་ཐུབ་ཡོད་ན་ད་བྱེད་ཐུབ་ཡོད་དུས་ཚོད་ལ་བྱེད་ཐུབ་ན་ཡག་ཤོས་ར། ནི་དུས་ཚོད་ཅིག་ལ་སོ་སོ་ལ་ཅོའི་སི་ཕན་སྐྱོ་རུ་ཆ་ནི་ཉོ་མ་ཐུབ་པ་བྱེད་དེ་དཀའ་ངལ་རུ་འཕྲད་བྱེད་དུས་ནི་ཡང་འཛུགས་བསྡད་ར་ཉམ་ཆུང་བྱེད་ནི། ཨ་ནི་ང་རང་ཇོ་ལ་འདི་བྱེད། འདི་དང་མཉམ་དུ་ཡོད། འདི་དང་མཉམ་དུ་ངེད་ཀྱིས་ག་རེ་ཉོས་ལབ་ན། གཞན་པ་སྙིང་རྗེ་མོ་ཞུ་ཉོས་ཡོད། ཨ་ནི་ཨོ་རི་ཊོན་གྱི་པར་སི་གཅིག་ཉོས་པ། པར་སི་ཨ་མ་ལགས་དང་ང་གཉིས་ཆ་ལ་གཅིག་པ་གཅིག་རྐྱང་ཉོས། ཨ་ནི་པར་སི་དེ་པའི་ད་ག་རང་རེད། ཚོན་ཁྲ་གཅིག་པ་གཅིག་རྐྱང་བྷྲེན་ཌི་ད་ག་རང་ཨོ་རི་ཊོན་གྱི་བྷྲེན་ཌི་བྱས། དེ་ཆེ་ཆུང་དེ་ཚོ་ཏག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 ་བྱས་བཞག་དཔེ་སྙིང་རྗེ་མོ་ང་ད་ཡོད་ནང་འགྲོ་སུ་ཡ། དེ་ཀ་ལར་དེ་ཚང་མ་ཏག་ཏག་འགྲོ་བྱས་ར། སིམ་པལ་འགྲོ་བྱས་བཞག་ཨ་ནི་ནང་ལོགས་ལ་དེ་ཀཱཌ་བླུགས་ས། ཨ་ནི་ཀེ་ཤི་བླུགས་ས། ད་རྟག་པར་ད་བེད་སྤྱོད་བཏང་འདུག་མ་ར། ཡིན་ནའི་ད་མཚམས་མཚམས་ཅིག་ད་དུས་ཚོད་ལས་ར་ད་བེད་སྤྱོད་བཏང་ཡ་གི་དུས་ཚོད་འགྲོ་ལ་ཏག་ཏག་འགྲོ་རེད་ཤག་དཔེ་ནང་འགྲོ་དུས་ཕྱི་ནས་ང་ཚོ་ད་ཌྲེས་སྒང་ལ་འཁྱེར་ན་ཡང་འགྲིག་འདུག་ཕོར་མལ་སྒང་ལ་འཁྱེར་ན་ཡང་འགྲིག་འདུག་ཕྱུ་པ་གྱོན་དུས་ད་ག་དུས་ནས་ད་ཚང་མ་བེད་སྤྱོད་བཏང་ཡ་ད། འོན་ཏེ་ཨ་ནི་འདི་གཉིས་ཆ་འདིར་མེ་ཆ་ངའི་ཨ་མ་ལགས་དང་ང་གཉིས་ཆ་ལ་དེ་འདྲ་གཅིག་པ་གཅིག་རྐྱང་ཉོས་ཡ། གཞན་པ་ཀ་ལར་ནག་པོ་འགྲོ་འདུག་ཡིན་ནའི་ནག་པོ་ད་དཔེ་ཀོ་མོན་འགྲོ་ད་བསམ་སོང་། འོན་ཏེ་ག་ནི་འདི་ཉོས་པ། ད་ང་རང་ཡོད་དགའ་སོང་ཡ། ཨ་ནི་དེ་མཉམ་དུ་ཨ་ནི་ངའི་ཅོ་ཅོ་ལ་པར་སི་ནག་པོ་ཞིག་ཉོས། ད་ཨ་མ་ལགས་དང་ཁོ་གཉིས་ཆ་ལ་སླེ་བ་དེ་སྤྲད་པ་ག་ད་ཆུ་ལམ་སང་བེད་སྤྱོད་བཏང་སོང་། འོན་ཏེ་ག་ནི་ང་བི་ཌི་ཡོ་བཟོས་པ་དུ་ཉར་ཡ་འདྲ་ར་མ་སོང་ཡ། ཨ་ནི་ཅོ་ཅོ་ལ་ངས་པར་སི་ད་ཕུ་གུ་ཅན་འདི་ཁ་ཕྱེ་ཡོད་རྒྱུ་ནང་ལོགས་ལ་ཀར་ད་ཚང་མ་བསྡད་ཡོད་རྒྱུ་ཨ་ནི་གང་ནས་རྩིས་པ་ཡོད་རྒྱུ་རེད་ཤག་འོ་འདི་ངས་ག་ད་ཞུ་ཤིང་རྗེས་ལོ་རྟག་པ་སྔོན་མ་སྔོན་མ་ཡང་ངས་ཨ་འདི་ཀར་འགྲོ་ཉོན་དྲན་པ་བེད་སྤྱོད་ཡག་གྲས་བཏང་སོང་ཡ། ཡག་པོ་དཔེ་བཏང་ཨ་ད་ད་ལྟ་བེད་སྤྱོད་ཁ་ལོར་ད་ཏིས་རེད་རྙོག་དྲ་རུ་ཆ་ཡོང་འདྲ་ཆ་འདུག་དེ་ཕེ་བོག་སི་ནང་བླུགས་བཞག་འདུག་ངས་མཐོང་སོང་འོ་འདི་གས་ཉོས་ཡ། ཨ་ནི་གཞན་པ། This is a special one, special gift to someone རེད། བྱས་ཙང་ང་གཉིས་འདི་གི་ཨོ་པན་མ་བྱེད་ར། Surprise! This is a surprise. Anyways, ཨ་ནི་འདི་པར་སི་རེད། པར་སི་ལ་ནི་ད་ཝོ་ལེཊ་ཡོད། ཝོ་ལེཊ་ཆུང་ཆུང་ཞིག་རེད་ཡ། ཁྱུཊ་སོ་ཤུར། ཀར་གཅིག་པོ་བླུགས་སོང་། ད་དེང་སང་ད་མང་ཆེ་ཀར་མ་གཏོགས་ཨ་ནི་ཀེ་ཤི་ཉར་ཉེ་ལ་ནི་ཞེ་དྲག་མི་འདུག་འོ་འདི་གི་འདི་ཀར་བླུགས་ས་གི་ཝོ་ལེཊ་ཆུང་ཆུང་ཞིག་རེད། ཨ་ནི་ཨ་འདི་རོ་རེད། ད་རྡོག་རྡོག་ངས་ཨོ་རི་ཊོན་ཁོ་རང་ནས་པྲོ་ཌག་ཊི་ལྔ་རེ་གཅིག་ཉོས་ཡོད། གོང་ད་རྒྱབ་ལོགས་ད་མཐོང་རྒྱུ་འདུག་ཀེམ་ར་ནང་ལ་རི་ཕི་ལེག་ཤན། གོང་ད་ད་སིན་དུ་རེ་ཤ་ཡིན་ནས་ད་ལས་ཀ་བྱེད་ནས་སོ་སོའི་སྒོ་ནས་ཡང་བེད་སྤྱོད་ལས་ད་གསལ་ཡོད་ར། སོ་སོ་གཟུགས་པོ་ལག་པ་རྒྱག་འཕྲོད་བསྟེན་ནས་ཚོ་བྱེད། མེན་ཊ་ལི་ཕི་ཟི་ཀ་ལི་ཨ་ནི་ཚང་མ་སོ་སོ་ད་གཟུགས་པོ་བདག་པོ་རྒྱག་ཐུབ་ན་ད་ར་ནི་ལས་ཀ་ད་ག་རེ་ནས་བྱེད་དངུལ་ད་བསགས་འགྲོ་ཡ་རང་འདི་གན་ཅིག་དགོས་ཡོད་བསམ་མེད། སོ་སོ་གི་ཕ་མ་དང་སོ་སོའི་ནང་མི་འགྲོ་དང་སྤུན་ཀྱག་འགྲོ་དང་ད་སོ་སོ་གི་ཉེ་བོ་དེ་ཚོ་ལ་ཅིག་གིཕ་ཊི་འགྲོ་ཡག་པོ་འགྲོ་ཉོ་ཐུབ་ན་སོ་སོ་སེམས་པ་དགའ་ཡི་ད། འོ་འདྲ་འགྲོ་བྱེད། ཨ་ནི་ངེད་ཀྱི་ཨོ་རི་ཊོན་གྱི་པྲོ་ཌག་ཊི་དེ་རེད། ཨ་ནི་གཞན་པ་ངས་མཉམ་དུ་ཞོར་དང་ཞོར་ལ་ཝེན་སི་ཅིག་ཉོས་པ། ཝེན་སི་ཇུ་ཏ་ཡ། འདི་ད་ངས་ང་ད་ཧང་གོ་ཚང་མ་ནག་པོ་དང་དཀར་པོ་རྐྱང་རྐྱང་ཡིན་ཡ། ཨ་ནི་དཔེ་བདེ་བོ་འདུག་ཡ་ཝེན་སི། ཁ་སང་ཐེངས་གཅིག་གོན་པ་ཁ་ནས་བདེ་བོ་འདུག་འདི་རུ་ཞིག་འདུག་ང་ད་སའི་ཛི་ག་ཚོད་ད། སའི་ཛི་UK3.5རེད་ཡ། ཨང་གོ་ཡོད་བདེ་བོ་འདུག་ཡ། དེ་ནམ་རྒྱུན་ང་ཚོ་ལེ་གིང་འགྲོ་ལ་ན་ད་ལེ་གིང་ཊའིཔ་འགྲོ་ཞ་ཕི་ལེར་པེན་ཊི་ལེགས་ར་དེ་ཁ་ཆེ་ཞོ་དེ་ཚོ་བ་ལ་ནན་པོ་བེ་དོ་ཇིན་སི་དང་ཚོ་ག་རེ་གང་ལ་གོན་ནའི་འགྲིག་ཤ་དཔེ་བདེ་བོ་འདུག་རྒྱུག་ཤ་འགྲོ་ལུས་དུས་གོན་ནའི་འགྲིག་ཤ། ནམ་རྒྱུན་ཐོག་ལོ་གོན་ནའི་ནམ་རྒྱུན་ཐོག་ལོ་གོན་དུས་འདི་བྱས་ནས་འདི་བྱས་བདེ་བོ་བྱས་ཡང་པོ་དཔེ་འདུག་ཡ། ཨ་ནི་སོལ་གྷི་རིབ་དཔེ་ཡག་པོ་འདུག་འོ་འདི་གི་འདི་ང་རང་ལ་ཉོས་པ། ཨ་ནི་ད་གཞན་པ་གཉིས་འདི་ད་ང་རང་གི་དགའ་ཤོས་དང་ངེད་ཀྱི་པྲོ་ཌག་ཊི་ད་བྷི་རེན་ཌི་ལབ་རེད། བྷི་རེན་ཌི་དགའ་ཤོས་འདི་བྱས། བྷི་རེན་ཌི་དགའ་ཤོས་ཡ། ཨ་ནི་སྔོན་མ་ནས་ང་འོ་འདི་ཡོད་ད་ཁ་ལོར་ད་མིག་ལྟ་མཁན་བཞག་བཞག་ཡིན་པ་ཡོད་སྙིང་ཆུང་དཔེ་མཐོང་སོང་། ཨ་ཡ་ང་རང་དགོས་བསམ་སོང་ཡ། སྤྱིར་བཏང་དེ་ལ་ད་གོན་ཤ་ད་ར་ཡིན་མ་རེད་ད་ར། ཡིན་ནའི་ང་རང་ཡོད་ནའོ་འགྲོ་སོང་ཡོད་ནའོ་འགྲོ་ད་སེམས་པ་འགྲོ་ཆ་དེ་ད་སེམས་པ་ཆ་དེ་ད་ཨོ་ཁེ་ད་ཉོ་ཤ་ཤ་ག་མ་རེད། ད་ཅི་ནི་བེད་སྤྱོད་བཏང་ཡ་རེད། དེ་མེད་ན་སོ་སོའི་སྤུན་ཀྱག་འགྲོ་ད་དེ་ཚོ་ལ་བསྐུར་ཡ་ཡོད་རེད། མི་གཞན་པ་ལ་སྤྲད་ཡ་ཡོད་རེད་འགྲོ་བསམ་སོང་། ད་ག་དུས་བེད་སྤྱོད་བཏང་རྒྱུ་མེད་ད་ཧ་མ་སོང་། ཡིན་ནའི་བེད་སྤྱོད་བཏང་ཡ་ད་ར་ཏོ་གོ། ཨ་ནི་ངས་འདི་ག་རེ་ཉོས་ཡིན་ལབ་ན། ཨ་མ་འདི་ད་ཡོད་སྙིང་ཆུང་གི་ད་ན་ཛ་ར་ནས་ཀོཊ་ཅིག་ཉོས་པ། ཀོཊ་ལབ་ན་ལོང་ཀོཊ་འགྲོ་ཡ། ལོང་ཀོཊ་ད་ང་ད་ལ་ཤོར་པེན་འགྲོ་གྱོན་འདུག་ཡིན་ནའི་ངས་ཤེས་ན་ངོ་ར། མེ་སི་ཡིན་མེ་སི་ད། འདི་ད། ཨུབས། ཁ་རི་བོར་ད། ཁ་རི་བོ་བྲེ་ཞོ། ད་ཨ་འདི་གི་ཀེམ་ར་རྒྱག་དུས་ཏིས་ཅིག་ཁ་ལོར། ཊེ་ལེན་ཊེཌ་ཚ་བོ་འགྲོ་གོ་དང་ཚ་ཊེ་ལེན་ཊེཌ་འགྲོ་མ་ར་ཨ་ནི་ཧ་གོ་མི་འདུག་ཨ་འདི་ཞིག་ད་ཀ་ལར་ད་ལོ། ཀ་ལར་འདིར། ཚོན་ད་ཨ་འདི་སྙིང་རྗེ་མོ་འགྲོ་འདུག་ཡ་ཤོད་ཀྱང་ཨ་འདི་སྙིང་རྗེ་མོ་ད་འདི་ད་སི་མོལ་སའི་ཛི་རེད་ཡ། ད་དཔེ་ཆ་ད་ཚང་མ་ཉོ་ས་མེད་ཤག་ཨ་ནི་རྒྱུ་ཆ་ཡི་དེ་འདྲ་ཡག་པོ་འདུག་ཨ་ནི་ང་དེ་སྔོན་མ་ཡོད་དགོས་ཡིན་པ་ད། སྔོན་མ་ནས་ངས་མིག་ལྟ་མཁན་བཞག་བཞག་ཡོད། ཨ་ཉོས་འགྲོ་མ་ཐུབ་མ་ཐུབ་མ་ཐུབ་ཅིག་བཞག་ས་ག་ལ་ན་ཛ་ར་པྲོ་ཌག་ཊི་དེ་དེ་གོང་ཆེན་པོ་འགྲོ་འདུག་ཨ་ནི་ནི། རི་ལའི་བལ་འགྲོ་ཡོད་རེད་ཡ་དེ་པྲོ་ཌག་ཊི་ཚང་མ། འོ་འདི། འོ་འདི་བྱེད་ར། ད་རིང་ཐུང་འདི་གོ་སྟོན་དགོས་ད། ཨེ་འགྲོ་ར། དེ་ཚོ་མ་སྐྱིད་ཡོད་འདྲ། བི་ཌི་ཡོ་འགྲོ་བཟོས་ཅིག་ར་སྐྱིད་པོ་ཡོད་འདུག་ག་ཅི་ལབ་ན། བྱེད་སྟངས་ང་འདི་ཨིན་ཊྲོ་ཝར་ཊི་ང་མི་སྐད་ཆ་མང་པོ་རེ་བཤད་དགོས་མེད་ཡ། བི་ཌི་ཡོ་འགྲོ་ད་འདི་ན་སྐད་ཆ་བཤད་ད་སོ་སོ་སོ་ཅིག་བྱེད་ར། ད་ཏིས་ཁ་ལོར་ད། སོ་སོ་ལ་རི་ཕི་རེ་ཤི་མེན་ཊི་འགྲོ་ཅིག་བྱེད་ར་ཏིས་སྐྱིད་འགྲོ་འདུག་ཡ། འོ་འདི། ཨན་ཀོར་འདི་གཅིག་འདི་ཆ་ས། ད་ཡོད་སྙིང་རྗེ་ང་ཡོད་འགྲོ་སོ་ཡ། ག་རེ་གང་ཡིན་ན་ཡིན་འགྲོ་ད། ཨ་ནི་ད་ནེག་སི་ཊི་འདི་ལྟ་ལོ་ད་སེམས་པ་ཤོར་གྱི་རེད། ང་རང་སེམས་པ་ཤོར་ར་མི་གཞན་ཚོ་སེམས་པ་ཤོར་གྱི་བསམ་མེད་ཤོར། ཨ་ནི་གཅིག་པ་གཅིག་རྐྱང་ཡོད། ཛ་ར་ནི་རེད། ཨ་ནི་གཉིས་ཆ་གི་བཟོ་ལྟ་དང་ཚང་མ་གཅིག་པ་གཅིག་རྐྱང་ཀ་ལར་གཅིག་པུ་ལོག་པ་རེད། ངའི་ཀོ་རི་ཡའི་གྲོགས་མོ་ཞིག་སྔོན་མ་ཨ་འདྲ་ཚེ་དེ་དུས་ང་འདི་རག་ས་ངས་སྟོན་པ། སྣང་བ་ཡོད་འགྲོ་ཞོ་ད་རིང་སྔོན་མ་ལ་མེ་ཚོ་ས་མ་ང་རག་ས་གཉིས་ཆ་ཉོས་ཡིན་ལ་ད་མོ་ད་སྒོར་འབོད་ཤིག་ཁར་ཁྱེར་ལ་གཉིས་ཆ་ཉོས་ན་ཁ་ཤས་ཡིན་ལ་ཞོ་ཨ་ནི་འགྲོ་སོང་འདྲ་མང་པོ་བཏང་ཁ་ཤས་ཡིན་ལ་ད་ཞོ་སྣང་བ་ཡོད་འགྲོ་ས་ཨ་ནི་ཕའི་ནང་ལོགས་ལ་ཆུ་ཚོད་1་ཚོ་སྒོར་རྒྱ་ལྷག་ས་ད་ཉོ་ཡོད་ན་མེད་ན་སྒོར་རྒྱ་དེ་ཞོ་ཨ་ནི་ཨཕ་ཊར་པེ་ནི་མི་འདུག་ཡ་ཨ་ནི་ད་ཉོས་ཤིང་སྙིང་རྗེ་མོ་ཡོད་མཐོང་སོང་། ཨ་ནི་བདེ་བོ་འདུག་ད་དྲོ་དགོས་ན་དྲོ་འདུག་ཌི་ཛའིན་ཅི་སི་ཊའི་ལིཤ་འགྲོ་ལ་ན། ད་ཁ་ལོར་ད་ཚང་མ་ཚང་ཞིག་སྟེ། ཁ་ལར་ཡོད་སྙིང་རྗེ་མོ་གཅིག་པ་གཅིག་རྐྱང་ཕ་ཞོ་ད་ཡོད། རིང་ཐུང་ད་ཚང་མ་གཅིག་པ་གཅིག་རྐྱང་། ཡིན་ན་ཡང་ཤོར་པེན་གང་ད་གྱོན་མ་ར་དེ་ད་ང་ད་ཨས། དེ་ཕྱིར་ར་ད་གི་ང་ད་རིང་ལས་ཀ་ཊེན་སི་ལེ་ཤན་ལས་ཀ་ཚར་འགྲོ་དུས་ང་ཕོར་མལ་འགྲོ་གྱོན་ར་དེ་གང་ཅི་གྱོན་ད་ར་ཨ་མ། ཆ་ཁ་སི་ཤ། དེ་ད་ལོ་རིང་ཐུང་གཅིག་པ་གཅིག་རྐྱང་། ཨ་ནི་སའི་ཛི་སི་མོལ་བྱས་ར་ཕི་ཊིང་ཏག་ཏག་ཡོད་ཞོ། ཨ་ནི་འདི་འགྲོ་རུ་ཤོ་ཡོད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 ་ནང་འགྲོ་སི་ཡོ། ད་མགྱོགས་པོ་གོན་ར་བ་ཤོ་ལས་བཞིན་པས། ཨ་འདི་ཞི་ན་ཚོ་དྲོ་ལ་ན་མཐུག་པོ་འགྲོ་དང་ཨ་འདི་ལྗིད་ཁོག་ཚོང་འདི་མི་འདུག་ཡ་འོན་ཏེ་གས་ནི་ད་གོན་ད་ར་འདུག་འདུག་འདི་རེད། ལོང་ཀོཊ་ནང་ང་རང་ལ་ལོང་ཀོཊ་ནག་པོ་ཞོས་ད་ར། སྔོན་མ་ད་ང་དེ་རྒྱགས་པ་ཡོད་ར་དེ་དུས་ད་ཡིན་ནའི་རིང་པོ་དཔེ་ཨོ་ཝར་སའིཛ་རེད་ཡ། སྙིང་རྗེ་མོ་འགྲོ་ཡོད་དེ་གྱོན་ན་ད་ད་ལྟ་གྱོན་ན་བད་ཀུ་རུ་རྡིབ་རྒྱུ་དུ་ཡོད་བོག་རེ་ཡི་གཏུམ་རྒྱུ་རོ། ཨ་ནི་གཞན་པ་གཅིག་གཞན་པ་གཅིག་ཛ་ར་གི་འོན་ཏེ་རེད། དེ་ག་རེ་རེད་ད་སྒོར་མོ་80་རོ་ཞེས་ཞུ་ཡ་ནས་དེ་ངས་ནི་སེལ་ལ་ཉོས་པ། སེལ་ལ་ཉོས་ནས་དེ་ཌི་སི་ཀའུན་ཊི་ལ་རག་གི་སྒོར་མོ་50་50་ལ་རག་ཤག་ཡིན་ནའི་གྱོན་འགྲོ་ད་ད་གྱོན་འདི་ད་ད་རག་བར་མ་སོས་གྱོན་བར་ར་མ་སོ་ད། ད་ཁ་ལོར་ད་ནང་འགྲོ་རོ་མཐོང་ར་ནི་ཉོ་ཤོར་གི་འདུག་ཡ། ད་འདི་རེད་ཤག་འདི་འདི་འགྲོ་ཤི་འདུག་ཡ། ཀ་ལར་འདི་པིང་ལའིཊ་འགྲོ་ཤག་ད་ཀྲིམ་ཀ་ལར་འགྲོ་བྱས་ཡང་པིང་ཅིག་ཡོད་རྒྱུ་ཤག་འོ་འདི་རེད་ཤག་ཨ་ནི་རྒྱུ་ཆ་དང་དེ་ཚོ་ནི་ཡག་ཁྲལ་དུ་ཡ། ག་དུས་གྱོན་རེ་ཡིན་མིན་ཧ་མ་སོང་ད། གྱོན་ར་མ་ར། I don't know ཡིན་ནའི་ཉོས་ར་ཉོས་ཚར་ཤག་འདི་འདྲ་རེད་ད་ད་ལོ་གི་ཤོ་པིང་འགྲོ་ལ་ན་ད་མེ་ཇོ་རི་ཊི་འདི་འདྲ་བྱས་ཡ། ད་གཞན་པ་ཕར་ཉོས་དོ། གཞན་པ་ད་བུ་མོ་གི་པྲོ་ཌག་ཊི་མེན་ལི་ལའི་ནར་བྱས། ཨ་ནི་ཧེཊ། ཨ་ནི་གཞན་པ་དེ་སེ་ར་ཝེ་ག་ཅི་མོའི་སི་ཅུ་རའི་ཛར་ཞིག་ཉོས་པ། མོའི་སི་ཅུ་རའི་ཛར་དེ་ཁ་ན་ནི་དགོང་དག་ནམ་རྒྱུན་ད་ཌེ་ཊའིམ་ལ་ཚང་མ་དེ་སེ་རམ་དང་གདོང་ལ་སན་སི་ཀི་རིན་བྱུག་དེ་བ་ར་ཨ་ནི་དགོང་དག་རུ་ཆ་དུས་ད་ར་སེ་རམ་བྱུག་གོ་ར་ད་ར་ནི་སེ་རམ་དེ་མང་ཆེ་ཅིག་ད་ཧའི་ཌེ་ཤན་ད་ཧའི་ཌེ་ཊི་དེ་ར་ཤམ་ད་དོན་ཚེ་ནི་ཀྲིམ་འགྲོ་ཞིག་གོ་འདུག་ང་ཤམ་ད་ཡོད་ཌྲའི་ཡོད་རེད་འོན་ཏེ་ཨ་ནི་ངའི་སེ་ར་ཝེ་དེ་རི་བིའུ་ཡོད་ཡག་པོ་འདུག་ཡ་ཡག་པོ་འདུག་ཨ་འདི་པྲོ་ཌག་ཊི་དེ་ཅིག་རི་ལའི་བལ་འགྲོ་རེད་ད་འོན་ཏེ་གི་དེ་ཅིག་ཆེ་ས་ཨ་ནི་གཞན་པ་ཅིག་ཕེ་སི་ཝོ་ཤི་ནམ་རྒྱུན་ཧའི་ཌྲོ་བྱས་ན་ལས་ཤ་ན་བྱས་ན་གི་ཨ་ནི་འདི་རི་བིའུ་ཡག་པོ་སྤེལ་འདུག་ཡ་སེ་ར་ཝེ་གི་ཧའི་ཌེ་རེ་ཊིང་ཀི་ལེན་སར། གལ་སྲིད་མེག་ཨབ་བྱུག་མཁན་འགྲོ་ཡིན་པ་ན་ད་དེ་རི་མུབ་ཡག་པོ་བྱེད་འདུག་འདོད་དེ་ནས་ང་ད་མེག་ཨབ་ཨ་འདྲའི་བྱུག་ཤེས་ཀྱི་མེད་ཡ་བྱུག་གི་མེད་འོན་ཏེ་གི་ཨ་ནི་པྲོ་བླེམ་འགྲོ་མི་འདུག་ཌེ་ལི་ད་རྒྱུན་ལྡན་གྱི་ཕྱི་ཡས་འགྲོ་དང་བྱུག་ཡས་འགྲོ་འོན་ཏེ་ཁ་ལོར་ད་ཞག་རྩི་བྱུག་གདོང་འཁྲུ་ཨ་འདི་བྱས་མ་འདུག་གཞན་པ་ཡོད་མ་ར། ཨ་ནི་ཨ་འདི་འགྲོ་རེད་ངེད་ཀྱི་ད་ལོ་གི་ད་ད་ལོ་གི་ཉོ་ཆ་ལབ་ར། ཨ་ནི་ནམ་རྒྱུན་ན་ངའི་ཁ་ཅིག་གི་ཨ་འདི་སུ་སུ་ལ་དགོས་ད་ཅིག་དོག་ལོ་འགྲོ་ད་དེ་འདྲི་གི་པར་ཅིག་ཉོས། ཨ་ནི་སའིཌ་ཅིག་ན་ང་ཀེམ་ར་གི་པྲོ་ཌག་འགྲོ་མང་པོ་ད་ཀེམ་ར་གི་དེ་ཨི་ཀུའིབ་མེན་ཊི་འགྲོ་མང་པོ་ཉོས་ཡ་ལེན་སི་འགྲོ་དང་ཨ་ནི་SD ཀཱཌ་འགྲོ་དང་ཨ་ནི་ཝི་ལོག་གི་ཆེད་དུ་བྱས་པར་རྒྱག་གི་ཆེད་དུ་བྱས་ཙག་གི་ཙག་འགྲོ་མང་ཁ་ན་ད་སོ་སོ་པེ་ཤན་འདྲ་མི་འདྲ་ཡོད་ར་ཨིན་ཊེ་རེསི་འདྲ་མི་འདྲ་འགྲོ་ཡོད་དུས། ཨ་ནི་གང་བྱུང་མང་བྱུང་ལ་མགོ་རྒྱུག་ཁྱི་དང་ཡ་ནི་མགོ་རྒྱུག་རྒྱུག་ལ་པོ་གི་ལས་ཀ་ཡི་ཉག་པ་བྱེད་འོ་དུ་ཡོད་དྲང་པོ་བཤད་ན། ལས་ཀ་བྱེད་བྱེད་བྱེད་ཨ་ནི་ཅིག་ད་སོ་སོ་ཚང་མ་ལ་བསམ་བཏང་དགོས་དང་། ནང་གི་ཡུ་ཊི་ལི་ཊི་བིལ་སོ་ཚོ་ཏག་ཏག་སྤྲད་ཚར་དོ་མི་འདུག་ཨ་ནི་ཁང་གླ་ཚོ་ཏག་ཏག་སྤྲད་ཚར་དོ་མི་འདུག་ཨ་ནི་ད་འདི་ནང་ལོགས་ལ་སོ་སོས་དེ་སི་ཀིལ་དང་ཡང་འགྲོ་རི་ཀྲི་ཨེ་ཤན་ལས་ར་དེ་ཚོ་ཆེད་དུ་བེད་སྤྱོད་བཏང་དགོས་དང་ཨ་ནི་འདི་ཚང་མ་ཌི་ཝའིཌ་འགྲོ་བྱེད་དུས། ཨ་ནི་སའིཌ་ལ་ད་ཨེག་སི་ཊ་ར་ད་ང་ཚོ་ཅིག་ཡོད་ད་ཁི་ཅི་རི་ཊའིབ་འགྲོ་ཉོས་ན་འདི་ཚོའི་ཆེད་དུ་བེ་ལེན་སི་འགྲོ་དེ་སུས་ཨ་འདི་བྱས་འགྲོ་ཡ། ད་འདི་འགྲོ་རེ་ཤི་ད་ལས་བྱེད་བྱེད་སོ་སོ་རྒྱུ་རོ་ད་ངི་ད་ངི་གོ་ཡ་ཚོ་ཉོས་ཉོས་ཨ་ནི་ཨ་འདོ་ར་ད་ཨ་ནི་ད་ང་ཝར་ཌོབ་གང་ཚ་གོ་ནས་གཙང་མ་བཟོ་ཡོད་ཡ། དངོས་གནས་ན་ད་ར་ཝར་ཌོབ་ད་ད་ཅ་ལག་ཉོ་ཉོ་མ་འཕྲོད་འདིར་ཡིན་ནི། ཅིག་ཡོད་ད་ཡང་ཉོས་ཤོར་རེད་ཤག་ཡིན་ནའི་ཙེ་གི་ཙེ་གི་འགྲོ་ད་ང་འདི་ཉོ་ཡ་དགོས་མི་ཡོད་དགོས་ན་རྡོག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 ་ཅིག་ཉོས། ད་སོ་སོ་དངོས་གནས་དགོས་ཡ་ཅིག་ན་ད་ང་པ་རའི་སི་ད་ཤོར་གི་མི་འདུག་ཡ། དེ་ལ་ན་ཨར་ཚ་ཏོ་འདུག་ད་ཡིན་ནའི་དངོས་གནས་རེད་སོ་སོ་ཡོད་ནང་འགྲོ་འགྲོ་བེད་སྤྱོད་འདུག་ང་ཅ་ལག་ཞིག་ཉོས་ར་འདི་ད་ག་ཊེམ་པོ་ར་རི་འགྲོ་ད་བསམ་དང་མེད་ལོང་ཊརམ་བསམ་བློ་བཏང་བེད་སྤྱོད་འདུག་འགྲོ་བསམ་ན་ནི་ངས་དངོས་གནས་ཨིན་ཝེསི་ཊི་འགྲོ་བྱེད་ཀྱི་ཡོད། དེ་མ་གཏོགས་གཞན་པ་ནི་ང་ཙག་གི་ཙག་འགྲོ་ཉོ་ཡི་གོ་ཕྱི་ལོགས་ཙག་གི་ཙག་ཟ་ཡི་གོ་མེད་ནང་གི་ཁ་ལག་དེ་ཡག་ཤོས་རེད་ཤག་ཨ་ནི་ཅིག་ཇུས་ཤིག་ཊའིབ་ཅིག་འགྲོ་ད་ར་བ་བལ་ཊི་འགྲོ་ད་ཅིག་གོང་ཆ་ལས་འགྲོ་ད་ཆའི་ཊའིམ་ཨ་འདྲ་འགྲོ་ད་བྱེད་གོ་མེད་ཡ། བྱུང་ན་ཕི་རེཤ་ཇུས་འགྲོ་ད་འདི་རུ་བཏུང་། ཨ་ནི་འདི་འགྲོ་རེད། ཨ་ནི་ལཱསི་ངེད་ཀྱི་མིག་ཤེལ་རྫིག་པོ་འདི་ཡ། ད་བང་གི་མིག་ཤེལ་རྫིག་པོ་འདི་གསར་པ་མ་རེད། འདི་ཉོས་ནས་ལོ་གཅིག་ལོ་གཉིས་འགྲོ་གྱུར་ངའི་ཨ་མ་ལགས་དང་ང་གཉིས་ཅག་ལ་ཨོ་སི་ཀར་ཝེ་ལི་ནས་ཉོས་པ། ཨ་ནི་དཔེ་ཡག་པོ་འདུག་རྒྱུན་རིང་པོ་དཔེ་འདང་སོང་ཡ། ང་རང་ཡི་བདེ་པོ་འདུག་ཨ་ནི་ང་རང་ལེན་པོ་རོ་ཡི་མཐོང་གི་འདུག་ཙིང་ཙིང་། ཨ་ནི་འདི་འགྲོ་རེད། འདི་ད་སྟ་བྷི་རེག་གི་བི་ཌི་ཡོ་འགྲོ་ཆུང་ཆུང་ཞིག་ཡ། ཨ་ནི་འདི་གོལ་ཀོསི་ལ་འགྲོ་རྒྱུ་གི་སེ་ཀེན་བི་ཌི་ཡོ་ཤོ་ར་འོང་འདི་ངས་ཨེ་ཌིཊ་བྱས་ཚར། ཨ་ནི་ནེགསི་ཝིག་ལ་བླུག་གོ། ཨ་ནི་ཚང་མ་ལོ་ལྕགས་པོ་གནང་། བའི་ཇ་ལ་མཇལ་ཡོང་།